ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་ལབ་དགོས་དེ་གལ་ཆེན་པོ་འདྲ་ཞིག་ཁྱེར་འདུག་དོ། ང་ཚོ་བོད་པ་ཇི་ལྟར་འགྲོ་སྟངས་དེ་སྐྱིད་པོ་བྱུང་ན་རེད། སྡུག་པོ་བྱུང་ན་རེད། ད་བཀྲ་ཤིས་བདེ་ལེགས་ལབ་དགོས་རེད་བསམ་གྱི་འདུག་ར། ཨ་ནི་རྒྱ་གར་ཡིན་ན་ན་མ་སྟེ་ད་དེ་ལབ་དགོས་ར། ད་འོ་དེ་འདྲ་ང་རང་ཚོ་བཀྲ་ཤིས་བདེ་ལེགས་འགྲོ་དགོས་ར་ད། ཨ་ནི་ཁྱོད་ཚོ་ལ་ང་ཚོ་གི་ད་ག་ལབ་དགོས་རེད། རི་སི་པེག་ཊི་ལབ་དོ། ང་ཚོ་གི་ཚོགས་མི་ད་ངས་དེ་བོད་སྐད་ཡག་ཏུ་འགྲོ་བསྡད་ར་ད། རི་སི་པེག་ཊི་ནང་ཚོགས་མི་མ་རེད། ད་གུས་ཞབས་ལ་རེད། གུས་ཞབས། ཚོགས་མི་ལབ་ན་ར་ང་རང་བརྙན་ཐུང་ལྟ་མཁན་དེ་འདྲ་པོ་རོ་དེ་ལས། ཚོགས་མི་ལབ་ན་ཁོང་ཚོ་ལ་བྱས་རི་སི་པེག་ཊི་སྤྲད་ཀྱི་ཡོད་ལས་ང་ཚོ་གི། རི་སི་པེག་ཊི་བྱས་ནས་བརྩེ་དུང་ཆེད་དུ་ཨ་ནི་ང་ཚོ་ཡག་ག་ཐུབ་པ་ཚང་མ་ལབ་ཀྱི་ཡོད། བཀྲ་ཤིས་བདེ་ལེགས་ལབ་སོང་། ཨ་ནི་འོ་དེ་འདྲ་རེད། ཨ་ནི་ད་རེས་ད་ང་ཚོ་གི་ཁྱོད་ཚོ་ བརྙན་ཐུང་འདི་ག་རེ་རེད་ལབ་ན། མ་རེད། བརྙན་ཐུང་ལྟ་མཁན་དེ་ང་ཚོ་གི་སྤུན་ཀྱག་རེད་ལབ་པ་ཙམ་དེ་ལ་ང་ཚོ་གི་ད་ཁ་གི་སྤུན་ཀྱག་རེད་ལབ་ཀྱི་མེད། ད་བསམ་གྱི་ཡོད་ར། ང་ཚོ་གི་ བརྩི་གི་ཡོད་ར། བརྩི་གི་ཡོད་ར། ཨ་ནི་བརྙན་ཐུང་ལྟ་མཁན་དེ་འདྲས་ང་ཚོ་ལ་བརྩི་གི་འདུག་ཨ། རེད། ཕོན་བཏང་གི་འདུག་ཁ་པར་བཏང་གི་འདུག་སེམས་ཁྲལ་བྱེད་ཀྱི་འདུག་སྙིང་རྗེ་གི་འདུག་ང་ཚོ་ནང་ལ་ཁོང་ཚོ་སེམས་ཁྲལ་བྱེད་ཀྱི་འདུག་ད་དེ་སྤུན་ཀྱག་ལྷག་གཞན་པ་སྤུན་ཀྱག་ཡིན་ན་ད་ཕར་ལབ་འོར་ང་ན་གི་འདུག་ལ། ཁྱོད་ཚོ་ང་ཚོ་བརྙན་ཐུང་ལྟ་བ་དེ་ལམ་སང་ཚུར་ལབ་འོང་འདུག་ར། འོ་དེ་ག་སོའི་ཁ་ཁ་འགྲོ་ཞིག་འདུག་ཨ་ནི་ད་རེས་ད་ཆུང་ཆུང་ཆེ་ཆུང་མེད་ཚང་མ་སྟོན་དགོས་བསམ་སོང་ར། ཨ་ནི་ང་ཚོ་ད་རེས་ད་ཆབ་ཁང་དེ་ག་འདྲས་བྱེད་རེད་ག་རེ་བྱེད་རེད། ད་གུ་ལུ་མུ་ལུ་ཆགས་བསྡད་རེད་ང་ཚོ་ཆབ་ཁང་། རེད། ཨ་ནི་སའུ་ཕྱོགས་ནས་ན་ཁི་ཅི་རི་ལ་ཅི་ཏྲ་ན་ལས་ང་ཚོ་རྟག་པར་ཅི་ཏྲ་ན་རྐྱང་ཆགས་བསྡད་རེད། ད་ཡིན་རྒྱུ་ད་ང་རང་ཚོ་སྙིང་རྗེ་བརྙན་ཐུང་ལྟ་མཁན་དང་ང་ཚོ་ལ་བརྩེ་བ་སྟེར་མཁན་དེ་གའི་ད་དོན་དག་ལ་དེ་ཞིག་བཟོས་བསྡད་ཡོད་ཨ། སྙིང་རྗེ། ཁ་ཤས་ཀྱིས་འདི་སྒང་དེ་བཟོས་ན་འགྲིག་ས་རེད་འགྲོ་ལབ་ས། དེ་འདི་སྒང་དེ་རི་པེ་རིང་བཀར་ན་འགྲིག་ས་རེད་འགྲོ་ལབ་ས། ཨོ་ཨབ་ཌེ་ཊི་བྱས་ན་འགྲིག་ས་རེད་ལབ་ས། ཨ་ནི་ཨབ་ཌེ་ཊི་རེད་ཨབ་ཌེ་ཊི། ང་རང་ཚོ་གྲོགས་མོ་དང་གྲོགས་པོ་དང་ད་ཅོ་ཅོ་དང་ཨ་ཅག་དེ་ག་ལ་ཅིག་འདི་སྟོན་བྱེད་དགོས་བསམ་ས། འདི་སྒང་དེ་ནི་བཟོས་མི་འདུག་ར། འདི་པུ་ར་དེ། སྒང་ནི་པུ་ར། འོ་དེ་ལས་པུ་ར་ཨར་པར་ཆ་ཚ་ཤོན་ཁྱེར་ཤོ་ད་དེ་ཚོ། དེ་དེ་ནི་མ་པུ་ར་དེ་ཆི་ཚ་ཤ། ཨ་ནི་འོག་པུ་ར་འགྲོ་ཚ་ཤ། འདི་ནི་ར་ང་ཚོ་བྱམས་པ་ཕ་ཆོ་ཁུག་ཀྱོག་དང་ལངས་ད། པ་ར་དེ་ནི་ར་འདི་པུ་ར་འགྲོ་ཚ་ཤ་དེ། དེ་འདི་པ་ར་ནི་པུ་ར་འགྲོ་ཚ་ཤ་ར། གལ་སྲིད་ད་ཁ་ཤས་ཀྱིས་ལབ་ན་སྙིང་རྗེ་སྒང་དེ་བཟོས་ན་ཡག་པོ་འདུག་ཨ་ལ། ད་ང་འདི་གཅིག་སྟོན་བྱེད་དགོས་བསམ་ས་སྙིང་རྗེ། སྒང་མོ་གོ་ར་འོག་དེ་ར་ཇ་སབ་གོ་ཡོ་ལ་ཡར་ཤ་པུ་ར་འདི་ཆི་ཚ་ཤ། དེ། ཨ་ནི་ཡང་ཁ་ཤས་ཀྱིས་ཞལ་ལག་ཡག་པོ་འདུག་ལབ་སྲིད་ར། ཞལ་ལག་པུ་ར་འདི་ཆི་ཚ་ཤ་རྫོགས་ཚ་ཤ། ཚེ་ཉི་མ་ཨ་ཅེ་རེད་དོ། ཨ་ནི་འདི་འདྲ་ཡག་པོ་བཟོས་མི་འདུག་ར། ཨེ་རེ་རེ་འོ་རེ་ཤ་ད་ཡིན་སྟོན་ཐུབ་ཐུབ་སྟོན་དུས་ར། ཨ་ནི་སྒོ་ག་ཅི་དེ་ད་ཧ་ལད་ཁོ་ར་ད་པུ་ར་སྒོ་རྒྱ་ནི་ད་པུ་ར་མཐོང་གི་འདུག་འདི་འདྲ་རེད་ཤ། ང་ཚོ་དུག་ལོག་ཁ་ཆེ་དུ་ལ་ད་དེ་འོག་ཁ་ཆེ་གཅིག་འདུག་ད་ལོ་མང་པོ་སྔོན་རེད། ད་ང་ཚོ་མ་སྐྱེས་ནས་བཟོས་ཡིན་ན་ག་དུས་བཟོས་ན་ཧ་གོ་མ་སོང་། རྙིང་པ་རྙིང་པར་བཞག་དེ། འདི་པུ་ར་འོག་སྟོང་ས་འོག་ནས་པུ་ར་འདི་ཆི་ཚ་ཤ་ད། ཙི་ཙི་གི་གྲུའི་འོག་སྟོང་སྟོན་ཚ་ཤ། ཚེ་ཉི་མ་དེ་འདྲ་ཞེ་དྲག་ཞེ་དྲག་རྒྱང་མི་འདུག་ཨ། འདི་གི་རྫ་མ་འགྲོ་དེ་འདྲའི་ཨོ་ལོ་མོ་ལོ་འདྲ་བརྩིགས་ཤ་སྐྱོ་དེ་འདྲ་ཤ་ར། འདི་འདྲ་འགྲོ་རེད་ཤ། འདི་བ་པུ་ར་འོག་སྟོང་ཐོན་དེ་ཤ་ད། ཨེ་འདྲ་འོག་སྟོང་ཐོན་དེ་ཤ། དེ། ཡང་ཁ་ཤས་ཀྱིས་སྒང་དེ་བཞག་བཞག་ན་འོག་དེ་བཟོས་བཞག་ན་འགྲིག་འདུག་ཨ་ལེ་ར། མ་རེད། འོག་དེ་ས་གླིང་དེ་བཞག་བཞག་ན་འགྲིག་ལེ་ར། ཡང་འོག་དེ་འདྲ་རེད་ཤག་འོག་དེ་ད་བཟོས་དགོས་ར་མི་འདུག་ར། སྒང་ད་སྒང་རོ་ཧ་ལད་ཁ་རབ་རེད་ཤག་ར། འོག་དེ་འཕྲོ་ལ་འགྲོ་ས་ཤག་འོག་དེ་པུ་ར་དེ། ཞལ་ལག་པུ་ར་འོག་སྟོང་སྟོན་ས་ཤག་ར་ཙི་ཙི། འདི་བྱས་ན་ཞེ་དྲག་ཞེ་དྲག་བཟོས་མི་འདུག་དེ། རྩིག་པ་ག་ཅི་ཧ་ལ་ཏུ་ལྟ་ཡག་གོ་ར་མི་འདུག་ར། འོག་པུ་ར་འདི་ཆ་ཚ་ཤ། ཚེ་ཉི་མ་འདི་འགྲོ་རེད་དོ་སྙིང་རྗེ་དེ། དེ། དེ། ད་མི་འདུག་སྔོན་མ་ཡུ་ཊུབ་པར་ཆེན་པོ་ཅིག་ཁ་ཅིག་རྩིག་པ་དེ་བཟོ་ཡ་ཆེད་དུ་པུ་ར་འདི་བྱེད་དོ། སྦུ་གུ་ས་ཚ་དུ་ལ་ས་འོ་དེ་འདྲ་འགྲོ་ང་ཚོ་ག་ཅི། ཞལ་ལག་པུ་ར་དེ་འཕྲོ་ལ་འགྲོ་ས་ཤ་མི་འདུག་ཞལ་ལག་པུ་ར་འོག་སྟོང་ཤ། ང་ཚོས་ཏིས་ལེན་པ་རྒྱག་ཡ་རྒྱག་ཡིན་པ་ཉི་མ་ཡོང་མ་སོང་། གྱང་པོ་ནི་འདྲ་ཤ། ཞལ་ལག་ཧ་ལད་ཁ་རབ་རེད་དོ། ཞལ་ལག་པུ་ར་འདྲ་འགྲོ་རེད་ཤག་ཁ་སི་ད་ངས་ཁྱོ་ག་སྟོན་མི་དགོས་ལ་ས། ད་ད་ལྟ་སྙིང་རྗེ་ང་ར་ཅོ་ཅོ་དང་ཨ་ཅག་དང་གྲོགས་པོ་གྲོགས་མོ་དེ་འདྲ་སྙིང་རྗེ་ང་ཚོ་ལ་དགའ་ངེས་དེ་འདྲ་སེམས་ཁྲལ་ཞེ་པོ་བྱེད་འདུག་ར། ད་འོ་དེ་གས་ལ་ཨབ་ཌེ་ཊི་ཅིག་སྤྲད་དགོས་བསམ་སོང་། ད་དེ་ཨེ་འདྲ་རེད་ཤག་ད་དཔེ་མང་མ་སྟོན་ཡོད་ལ་ས། ད་དེ་འདྲ་རེད་ཤག་ང་ཚོ་སྟེ་འོག་པུ་ར་འདི་ཆི་ཚ་ཤ་འཕྲོ་ལ་འགྲོ་ས་ཤག་འོག་འདི་མ་སྟོན་ན་རང་ནི་མི་ཡི་ག་བ་ཧ་གོ་ར་བྱམས་པ། འོག་དང་སྒང་དང་པུ་ར་འཕྲོ་ལ་འགྲོ་ས་ཤག་མི་སི་ཏྲི་དེ་ག་རེ་ལབ་ལབ་ན་ར། ད་ལྟ་ཁྱོད་ར་འདི་ད་ལྟ་ཆབ་ཁང་རྙིང་པ་དེ་གཏོར་ན་ལབ། ཨ་ནི་ཁྱོད་ར་འདི་ཆབ་ཁང་རྙིང་པ་གཏོར་ན་ཨ་ནི་ཁྱོད་ར་ནང་ལ་སྐྱེ་དམན་གསུམ་ཡོད་ར་ལབ། ད་བུ་མོ་གཉིས་བྱས་ང་ཡོད་ར། ང་ད་ཨེ་ཇེས་བྱི་བ་ཆ་ཤ་ཤ་ར། སྤུ་གུ་གཉིས་ལྕགས་སྲིན་པོ་ཆེ་གཟུགས་པོ་འཁྲུ་གི་ར། ཨ་ནི་འདི་བཞིན་རྒྱ་གར་དེ་ཆབ་ཁང་དེ་རང་ཅག་བཞག་ལབ། ཨ་ནི་འདི་བ་ར་འདྲ་འདྲ་བོ་ཅིག་ སྒང་ལ་ལྕགས་འགྲོ་ག་ར་རྩིག་པ་འགྲོ་བཟོས་ད་དེ་ཅིག་ས་ད་འཁྲུ་གོ་ར། དེ་བཞིན་ཆབ་ཁང་དེ་རྩ་ལ་བཟོས་ན་ཡག་པོ་འདུག་ཨ་ལ་དེ་རྩ་ལ་འགྲོ་ས་བྱས་སོ་སོ་རྩ་ལ་ཉེ་བོ་འདུག་དེ་ཚ་ད་དུས་ཚོད་གསར་བ་དེ་ལ་ད་ཐུན་གསར་བ་དེ་ལ་ཆབ་ཁང་ཆ་ལ་བཟོ་གི་འདུག་ཡ། འོ་དེ་འདྲ་བཟོས་ན་ཡག་པོ་འདུག་ཨ་ལ་ཟེར་ང་ཚོ་གིས་ཡག་པོ་འགྲོ་ཁྱེད་ས་འདི་ག་ལ་རྩིག་པ་ཟུར་རེད་པུ་ར་རྙིང་པ་རེད། སྟོན་ཆེའོ་བྱམས་པ་མ་སྟོན་རྐྱང་རེད། ད་མི་ཁ་ཤས་ཡག་ལེ་རེད་ཁ་ཤས་སྡུག་པ་ལེ་རེད། ང་ཚོ་ད་དེ་ཚང་མ་སྐད་ཆ་ཉན་དགོས་ཡ་དེ་འདྲ་མི་འདུག་རང་ཉན་ཆེ། འདི་རྒྱ་གར་དུ་ཁྱོད་ཚོ་དེ་ཏོ་རེན་གཏོར་དགོས་རེད་ལ་ཟུར་ལ་འབུ་ནི་ཟ་ཚ་བཞག་ལ་ས། ཟུར་དེ་འཕྲོ་ལ་འགྲོ་ཚར་འདུག་ལ་ས། འདི་གཏོར་ནས། རྩིག་པ་གཅིག་ནི་འདི་ཡོད་ར་ཡག་པོ་ལོས་གོ་ལ། ཁྱོད་ར་འགྲོ་སོང་ཉུང་བ་འགྲོ་གི་རེད་ལ། རྩིག་པ་དེ་འདུག་ཨ་ང་ཚོ་ལ། རྩིག་པ་དེ་ཡོད་ན་ར་འདི་སཔོར་ཊི་སྤྲད་བྱས་འདི་རྩིག་པ་གཅིག་བཟོ་དགོས་ཐུག་ར། འདི་ཟུར་དེ་ལ་རྩིག་པ་གཅིག་བཟོ་དགོས་ཐུག་ར། འདི་ཆབ་ཁང་འདི་ཐབ་ཁང་པུར་འཕྲོ་ལ་འགྲོ་ཟེར། རྒྱ་གར་དེ་བ་ར་འདྲ་འགྲོ་གཅིག་བཟོས་པ། ནས་ད་བཀྲ་ཤིས་བདེ་ལེགས་ལ་ཚར་ལ། འདི་ག་རེ་མི་སི་ཏྲི་དེ་ཉི་མ་ང་ཚོ་ཁང་པ་བཟོས་དེ་ཡིན་རེད། ཁ་སང་ཉི་མ་ནས་སྐད་ཆ་དྲིས་ད་ཁྱེད་ཚང་ཆབ་ཁང་རིག་རིག་པ་བཟོས་མེད་མེད་བཟོས་མེད་མེད་ད་ང་མ་གྱོང་རག་སོང་བཟོས་ཡིན་ལབ་དེ་དེ་ཡ། ད་ཁོར་ལས་ས་ད་ཁྱོད་རང་ཁྲི་ཀ་དེ་འདྲ་བྱེད་དགོས་མ་རེད། བོད་པ་ནང་བཞིན་ཁྱོད་རང་འདི་གམ་གོང་ཆེན་པོ་དེ་འདྲ་མ་འོང་ཉིན་གང་ཁེ་ཁེ་ལ་བཟོས་དགོས་ཟེར་ཡིན་ཙང་། ནས་ཀུ་ལེ་བྱེད་དགོས། བསྡད་མ་བཞག་གོ་མགྱོགས་པོ་བཟོས་ཐབས་ཤེས་བྱེད་དགོས་ཟེར། ད་ངེད་ཀྱི་འོག་དེ་ཁ་རེ་གང་ལྕགས་དང་དེ་ཚོ་གྲ་སྒྲིག་བྱེད་ཤེས་དང་། ད་ཁོ་འདི་པར་ནི་ཤེབ་འདྲ་བོ་ཞིག་བཟོས། འདི་འདྲ་གཅིག་པ་གཅིག་རྐྱང་ཌི་ཛའིན་བཟོས་མ་འདི་འདྲ་བཟོས་ནང་ལོགས་ལ་ཕྱི་ལོགས་ལ་སྒོ་བཟོས། ཨ་ནི་ཊོའི་ལེཊ་དང་བཱཐ་རུམ་གྱི་ཆ་ལ་འདི་རྡོག་རྡོག་དེ་འོ་དེ་འདྲ་བཟོས་ཆ་ཤས་ཡིན། ད་དེ་ལ་ཀུ་ལེ་ལས་ཚར་སོང་འགོ་བཙུགས་འདི་རེད་ཅི་ད། རེད། ད་ང་ཚོ་འདི་སི་སི་འདྲ་བོ་རྫིག་པོ་དེ་འདྲ་གས་བཟོས་འདོད་པ་དེ་འདྲ་མེད་ར། ཨ་ནི་འདོད་པ་སླེབས་ཀྱི་མི་འདུག་ར། ཁོ་ཆབ་ཁང་ལ་ཉལ་བསྡད་མ་ར་བྱམས་པ། ཁོ་ཆབ་གསང་འགྲོ་ཨ་ནི་གླེང་བ་ར། གཙང་མ་ཡག་པོ་བྱས་ཨ་ནི་འདི་ཁོ་ཁ་ལོ་ར། ད་འདི་ད་ལྟ་ང་ཚོ་ཆབ་ཁང་འདི་ནི་སྒོ་ཡག་པོ་མེད་ར། སྒོ་ད་སྒོ་ཕར་བཞག་ད་པུ་ར་ཡག་པོ་མེད་ར་ཞེ་ན་ཚོགས་འདུག་འོ་དེ་བཞིན་ནི་ད་ཨ་ནི་ང་ཚོ་གི་ད་དེ་ཅིག་བ་རན་ཌ་འདྲ་བོ་ཅིག་སིམ་པལ་ཅིག་བཟོ་དགོས་བསམ་ས། འོ་དེ་ལས་ད་བ་གང་རྙིང་པ་དེ་པུ་ར་མ་གཏོར་ར་བྱས། པུ་ར་གཏོར་ན་འགྲོ་སོང་མང་པོ་འགྲོ་ར། འོ་དེ་བཞིན་ཕྱེད་ཀ་ཀ་བ་དེ་བཞག་ར། ཨ་ནི་རྗེས་མ་ཏིས་ཏིས་དངུལ་རག་གི་རག་གི་བྱས་ན་ར་བྱམས་པ། དངུལ་རག་གི་རག་གི་བྱས་ན་ཏིས་ཏིས་སྣོན་པ་རྒྱག་གི་ག་ལེ་ག་ལེ་བྱས་ཡིན་པ། ད་དེ་བ་རན་ཌ་ང་ཚོ་གི་ཉི་མ་ཏིས་ཅིག་བཟོས་ར། ཡང་ཉིན་རྗེས་ཁ་ཤས་ཅོ་ཅོ་ཨ་ཅག་དང་དེ་འདྲ་ཉིན་རྗེས་སེམས་ཁྲལ་བྱེད་ད། ཁྱེད་ཚོ་ཆབ་ཁང་དེ་ཁ་ཕྱེ་རེད་ཁ་ཕྱེ་རེད་ལབ་འདུག་ར། སྙིང་རྗེ་གཞིས་ཆགས་ཁོ་ར་བསྡད་མཁན་མང་པོ་ཡོད་ར་བྱམས་པ། སེམས་ཁྲལ་བྱེད་མཁན་མང་པོ་འདུག་ར། སྙིང་རྗེ་ཐུག་ར་ཨ་ཅག་ཁ་ཕྱེ་རེད་ཁ་ཕྱེ་རེད་ག་འདྲ་བྱེད་རེད་ལབ་ཡོད་འདུག་ར། ཨ་ནི་སྙིང་རྗེ་ཁྱོད་ཚོ་སྒྱེ་མོ་ཤོག་དེ་ན་ང་ཚོ་དགའ་སར་ལབ་འདུག་ཨ། ཁྱོད་ཚོ་སྒྱེ་མོ་ཤོག་དེ་ཁྱོད་ད་དེ་འདྲ་ང་ཚོ་ལྟ་ཡི་གྲོགས་འདུག་ལབ་འདུག་ན་ཨེ་འདྲ་བྱེད་དགོས་བསམ་ས་ད་དེ་ལ་ཨེ་འདྲ་བྱེད་ནས་སྒང་དེ་ཆབ་ཁང་དེ་སྒང་ལ་ཊེང་ཀི་འདྲ་བོ་ཅིག་སྒར་ར་འདི་ལྕགས་ཤེར་ཅིག་ལྕགས་སྒར་དགོས་ན་རེད་ཡང་འདི། རྫ་མ་འདི་ག་རེ། ཤིཊ་ར། འོ་འདི་སྒར་དགོས་ན་རེད་ག་རེ་བྱེད་དགོས་ན་རེད། RCC མ་བཟོ་བ་བྱས། སིམ་པལ་ཅིག་བཟོ་དགོས་བསམ་ས། RCC བཟོས་ན་ཞུ་འགྲོ་གི་རེད་ལ་རྒྱ་གར་འདི། ཨ་ནི་སྙིང་རྗེ་ཁོ་ངོ་ཤེས་ཀྱི་འདུག་ཨ་ནི་གང་བྱུང་བྱུང་ཁེའུ་བཟོ་དགོས་ལ་ས། ང་ཚོ་འདི་ག་ལ་ཅིག་བཟོས་ར་ན་ར་པའིབ་དེ་ནང་ལོགས་བཅུག་དགོས་བསམ་ས། ད་ལྟ་ང་ཚོ་པའིབ་པུ་ར་ཕྱི་ལོགས་ཐོན་གྱི་ཡོད། སྤུ་གུ་དེ་རྐང་པ་གནས་མིན་བྱེད་ད་ཡ། ཨེ་འདྲ་འགྲོ་བྱེད་དགོས་བསམ་སོ། ཁྱོད་ཚོ་ཁ་གི་ང་ཚོ་གི་ནང་མི་རེད་ནང་མི་རེད་ལབ་ཀྱི་ཡོད་རེད་ར། ནང་མི་རེད་ལབ་འོ་མ་ཙམ་མ་བྱེད། ང་ཚོ་གི་སོ་སོ་གི་བྱེད་ཐབས་ཤེས་བྱེད་ཀྱི་ཡོད་ར། ཁྱོད་ཚོ་སྙིང་རྗེ་ག་བྱུང་བྱུང་མེད་པ་པུ་ར་བཤད་རྩིས་རྒྱག་གི་ཡོད། མོ་ཤེས་ཀྱི་ཡོད། ང་ཧ་གོ་གི་ཡོད་ར། ཁ་ཤས་ཅན་མོ་པ་ཏ་པ་ཏ་པ་ཏ་མང་པོ་ལབ་འདུག་ལབ་འདུག་ར། ཡིན་ན་ད་ང་མ་ལ་རང་ར་ཞེ་ར། སྐད་ཆ་ཅིག་བཤད་ན་ར་མགོ་དེ་བཤད་རྐུབ་དེ་མ་བཤད་བྱས་ན་ང་དེ་བོ་མི་འདུག་ར། ནི་བཤད་ཡ་ད་མང་པོ་འདུག་ར། ཡང་བྱམས་པ་སུ་ནས་ཅིག་ཕྱི་དེ་འདུག་ར། ན་བ་མ་འགྲོ་འགྲོ་མང་པོ་ལབ་འདུག་ན། ད་ཨེ་འདྲ་འདྲ་བོ་ཅིག་རེད་ར་སྙིང་རྗེ། ཙི་ཙི་གི་ཕི་རིཇ་ཁ་ཅིག་ལྡེ་མིག་དང་ཙི་ཙི་སྒང་ཁྱེར་འགྲོ་ཤག་ད་ག་ར་བྱམས་པ་ཁ་ཤས་འདི་ཁང་པ་རྙིང་པ་སྔོ་ར་500་ལོར་ད་དེ་འདྲ་རག་གི་འདུག་མི་ག་ཅིག་རྐུ་མ་རྒྱན་ཁྱེར་ལིག་འདུག་བྱམས་པ་རག་གི་འདུག་ལྟ་མ་བཞག་གོ་ཅིག་ང་ཚོ་ཡང་ག་ར་500་ལོར་དང་1000་ལོར་དང་དོན་ཡོང་ག་ཕྱིན་ན་ཙི་ཙི་དེ་འདྲ་ཁྱེར་ད་ག་འཇུ་མ་འཇུ། ད་དེ་ནང་འདི་ཕི་རིཇ་ཁ་ཅིག་ལྡེ་མིག་རྙེད་སོང་། ཙི་ཙི་དེ་གནོད་པ་འདི་སྐྱེ་ཤི། ཅི་ཅི་ཞིག་ཏུ་ར་ཁྱེར་འགྲོ་ས་ད་གཡུག་ས་ཡང་། ད་ཨེ་འདྲ་བཟོས་འདུག་ཤག་པུ་ཤི་ཏེ་ནི་རེད། པུ་ཤི་ཏེ་ནི་ལམ་ར་བབས་སོང་། ད་ང་ཚོ་ཅི་སྤུ་གུ་འདི་ག་ཅི་ཌྲིམ་ཆབ་ཁང་ལས་ལ་ན་འགྲིག་ས་རེད། དང་པོ་ངའི་བུ་མོ་ཆེ་ཁ་ལན་ད་འཇོག་སོ་ད་གཉིད་ལམ་བཏང་ལ་སོ་ག་ད་ཆུན་ཆབ་ཁང་དེ་ག་དེ་ཤག་ད་ཆ་ང་ཚོ་ཅི་སྒོ་ཡག་པོ་མི་འདུག་ནང་འདི་གའི་ཀ་བ་རྙིང་པ་དེ་རེད་པར་ཕོངས། དེ་ཡང་ཚོ་པའིབ་དེ་ད་དེ་བྱ་འདི་ས་བ་སོ་ནོ་དེ་ཆ་འདི་བྱས་རྩིག་པ་ཁོག་ས་ཤ་འདི་གའི། ನಾನು ಸಾಯಂಕಾಲ ನೋಡ್ತೀನಿ. ལེའོ་ཆུང་སྐད་རྒྱབ་ན་ཁོ་ལག་ཆགས། བྱམས་པ་སྙིང་རྗེ་ག་རེ་བྱས་ན་བྱེད་དུ་ལ་ན། ངའི་འགྲམ་ལ་སོས་ར་མི་དེ་འདྲ་གཅིག་ལབ་ཀྱི་རེད། མི་དེ་འདྲ་གཉིས་ལབ་ཀྱི་རེད་ལབ་ཀྱི་འདུག་ར། མི་གིས་ཡག་བྱས་ན་ལབ་ཀྱི་རེད། སྡུག་པ་བྱས་ན་ལབ་ཀྱི་རེད། རྙིང་པ་གྱོན་ན་ཡང་རྙིང་པ་གྱོན་འདུག་ལབ་ཀྱི་རེད། གསར་པ་གྱོན་ན་ནི་གསར་པ་གྱོན་འདུག་ལབ་ཀྱི་རེད། འགྲོ་ན་འགྲོ་གི་འདུག་ལབ་ཀྱི་རེད། བསྡད་ན་བསྡད་འདུག་ལབ་ཀྱི་རེད། མི་ལ་ཙི་གང་ག་ལྟ་བསྡད་ན་ག་བ་ཡོང་གི་རེད། འདི་ག་ང་ཚོ་ཡུ་ཊུབ་པ་རེད། སོ་སོ་བ་ཅིག་མི་ཚེ་བ་ཅིག་ག་རེ་ག་རེ་ཡག་ག་བྱུང་གི་འདུག་སྡུག་ག་བྱུང་གི་འདུག་ཚང་མ་ང་རང་ཚོ་སྙིང་རྗེ། ད་ང་རང་ཚོ་བོད་པ་ནང་ཚོ་ཚང་མ་སྤུན་ཀྱག་རེད་ལབ་དགོས་ར། ལབ་པ་མ་ཙམ་ཙམ་འདི་ཁ་ད་ངས་འགྲེལ་བཤད་འོ་རྒྱག་ཤེས་མ་སོང་ད། ལབ་པ་འདི་མ་བྱེད་པ་བྱེད་དངོས་གནས་ཅིག་སྤུན་ཀྱག་ཡིན་ལབ་སྟོན་དགོས་ར་ཡ། ད་ང་ཚོ་ད་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ཡང་ཁ་ཤས་ཅིག་ད་འདི་བརྙན་ཐུང་ལྟ་ནས་མོ་ཆབ་ཁང་རྙིང་པ་བཏོན་ནས་ཡང་ག་རེ་རྒྱུ་མཚན་ན། ཁ་སི་རང་མང་སྟོན་སོང་གི་སྟོན་སོང་ལབ་ད་ཁ་ཤས་སྙིང་རྗེ། ཁོ་ག་རེ་ལབ་ཀྱི་འདུག་ལབ་ན་ར་ཁ་ཤས་ཀྱིས་སྒང་འདི་བཟོས་ན་འགྲིག་ད་རི་པེ་རིང་ག་སྒང་འདི་བཟོས་མི་འདུག་ལབ་ཡིན་པ། ངས་འོ་དེ་དོན་དུ་བཏོན་ཡིན་པ། ཁ་ཤས་རྩིག་པ་ཁོ་ར་ཡང་རྩིག་པ་འཕྲོ་བརླག་འགྲོ་ཡིན་ན་ཞལ་ལག་ཡག་པོ་ཡོད་ན་ལེགས་ར། ཞལ་ལག་ཡག་པོ་མི་འདུག་ལབ་ཡིན་པ། འོ་དེ་འདྲ་མི་སི་རི་ལ་ས་འོ་དེ་དོན་དག་ལ་ད་ངས་སྙིང་རྗེ་སྟོན་ཅིག་ཕྱིན་ཡིན་པ་སྙིང་རྗེ། ད་འདི་སྐད་ཆ་མང་པོ་ཆགས་སོང་ར། ད་ལས་ཀ་བྱེད་རྒྱུ་ད་རེས་ཏིས་ཏིས་ཨེ་འདྲས་ཆུང་ཆུང་ཆུང་སྟོན་གྱི་སྟོན་གྱི་བྱེད་དགོས་ར། ག་འདྲས་ག་འདྲས་བྱེད། ད་འདི་རྫ་མ་པབ་ཏུ་སྨོན་ལམ་རྒྱག་དགོས་རེད་ལ། བྱམས་པ། ག་ལ་སོ་རྫ་མ་པབ་ཏུ་ག་ནས། ཨ་ཡ་བསང་མཆོད་རུ་རྒྱུ་དེ། ཨ་ཡ། དེ་ཟུར་པོར་ཟ་ཟ་ཤ། ཨ་ཡ་ད་འདི་སྨོན་ལམ་རྒྱག་དགོས་རེད་ལ། ཙི་ཙི་ད་གད་སྙིགས་ཟུར་དེ། ཙི་ཙི་ཁ་ཚི་མ་གི་བོ་ར་པོ་ར་ཙབ་ཤ་ཉ་ཅི་རུ་བོ་ཤ་ཤ་གི་པོ་ར་ཨོ་དོང་བར་དོན་ཤ་ཤ། ཨ་ཡ་འཇོག་རེ་ཤི། ཁོང་ཚོ་གསོལ་ཇ་སྤྲད་ཡིན་པ། ཁོང་ཚོ་རྒྱ་གར་དེ་ག་ལ་ཚུར་བཅུ་བ་སུ་ལ་གསོལ་ཇ། ཇ་མངར་མོ་དང་བིས་ཀུད་ཅིག་སྤྲད་པ་རེད། ཇ་མངར་མོ་དེ་བཙུགས་བཞིན་ཡོད། ད་བཟོས་དགོས་ཀྱི་ལས་ལས་སློང་མེད་རེད། ང་ཚོ་ཤོག་ཇ་གཅིག་བྱས་ཉིན་གུང་ཁ་ལག་ཞིག་སྤྲད་པ་རེད། མང་པོ་བཏུང་ར་ཕའི་རྩིག་པ་དེ་མ་ནི་འགྲོ་སྟངས་དེ་ཤི། སོ་རྩིག་པ་དེ་སེར་ཀ་ཁེ་རུ་ཁེ་རུ་ཤི་དེ་ཤི། རྩིག་པ་སེར་ཀ་ཁེ་རུ་དེ། ག་འདྲ་བྱས་ག་ལེ་ག་ལེ་བྱས་རྩིག་གི་དེ། སྔོན་ཆད་ད་ལོ་བཟོས་ཕྱིན་མེད་རེད། རྗེས་མ་ལོ་དེ་བྱེད་དེ་བྱེད་བཟོ་བསམ་ས་ཆར་ཞིག་འགྲིག་དེ། ད་པི་ལ་ནིང་གི་ས་ཛིན་དི་གི་ནེ་ཅར་དེ་ལས་ད་འོ་ནི་རེད་ཤག་ཐོབ་སྐྱོབ་ཀྱི་ཧ་ཅང་མ་བྱུང་སོང་། ད་ཐོབ་སྐྱོབ་བཟོས་དེ་རེད། འདི་ཡང་ཁྲལ་ལྐོག་ཤག་ད་འདི་ལྕགས་འདི་ཁ་སེ་འདི་ག་ཅིག་འབོར་ག་ཅིག་ལྕགས་རེད། ང་ར་སི་ག་ཅིག་རྙིང་པར་དོ་ནི་འོ་འདི་ལྕགས་དང་ཚོ་ཉོས་ཡིན་པ། ད་རྗེས་མ་ལོ་འགྲོ་སོ་གོ་བསམ་ས་འདི་འཆར་གཞི་འགྲོ་འགྲིག་དེ་རེད། ད་པི་ལ་ནིང་སི་ཛིན་དི་གི་ནེ་ཅར་དེ་ལས་ད་ཐོབ་སྐྱོབ་ཀྱི་བཟོས་ཤག་ད་དེ་རྩིག་པ་དེ་རི་ཆོ་ཆོ་རེད། སའིཌ་ཇོའིན་ཊི་རེད་དོ། ད་དེ་ཕའི་པ་ར་ཤིང་ངེ་ལྐོག་ས་རེད་དེ། ཡང་འདྲ་བྱས་ཤག་ད་རྗེས་མ་ག་ལེ་ག་ལེ་བྱས་ན་འདི་དེ་དེ་བཟོས་མ་ཤེས་པོ་ར་ཕ་ཞིག་ལྐོག་ས་ཤག་ད་ག་ལེ་ག་ལེ་བྱས་རེད། ཐིགས་པ་ཐིགས་ཆུ་གི་རྒྱ་མཚོ་བཟོས་རེད། དེ་གང་འོག་གཏོང་། ང་ཚོ་ལ་ས་ཉི་མ་ཁང་པ་དེ་ཐོག་དེ་གཅིག་པོ་བརྗེ་པོ་རྒྱག་རེད། ང་ཚོ་འདི་རང་ཚོ་རྩིག་པ་དེ་རང་ཚོ་རྙིང་པ་ཆགས་བྱས་རེད། དེ་གའི་ཐོག་བརྗེ་པོ་རྒྱག་རེད་བ། གང་དེ་གའི་ཐོག་བརྗེ་པོ་རྒྱབ་ཟེར་གྱི་རེད། ད་ཚེ་ཉི་མ་དེ་ནང་ལོགས་ལ་པུར་ས། སྙིང་རྗེ་ལ་ས་དང་ཨིད་ཀྱི་ཆེ། ཕ་ཡི་དེ་དང་ཚོ་ཐབ་ཀ་རེད། འདི་པུ་ར་འདི་ཕྱི་ལོགས་ལ་སི་མིད་ཁ་ཆེ་ཏིས་ཅིག་པ་ལ་སི་ཏར་བྱས་ཤག་སྙིང་རྗེ་མོ་ཤོས་བྱས་ཤག་ད་ང་ཚོ་རྩིག་པ་རྩིག་པ་དེ་གཏོར་སོང་། བརྙན་ཐུང་དེ་རིང་པོ་ཆགས་ཡོད་ན་ག་ཞིག་ད་ཚང་མ་སྟོན་གྱི་འགྲོ་ཡ་འགྲོ་ཞིག་ཁེལ་དེ་ཤག་ང་རང་ཚོ་བརྙན་ཐུང་ད་ཡིན་ཚང་མ་སྟོན་གྱི་འགྲོ་དེ་ཤག་ཡིན་རེད། བ་ང་ཕྱེད་ཀ་བཞག་བཞག་ཡིན་པ། ཕ་ཆུ་ས་ལ་སྒོ་བསྡམས་འདུག་ཨ། ཁོ་ར་གཏོར་ཁ་ཕྱིན་ཉན་གི་ར། ད་ཡིན་རེད་ཤག་ད་དགོངས་འགལ་མེད་པ་ཞུ། ད་དགོངས་དག་ལ་ཡིན་པ། བརྙན་ཐུང་རིང་པོ་ཆགས་ཡིན་ས་རེད། ཨ་ནི་ང་རང་ལྟ་ཡི་འཕྲོ་ཟེར་ཨ་ནི། ཨ་ནི་ཁྱོད་ཚོ་ལ་ཡིན་རེད་ཏིས་ཏིས་སྟོན་དགོས་བསམ་ས་ཏིས་ཏིས། ང་རང་ཧང་སང་ཡིན་ས་ར། ང་རང་ཧང་སང་ཡིན་ས་རེད། དགའ་ནས་ན་ཁ་ཤས་མང་ཁྲལ་སྟོན་ཤོར་དེ་ཤག་བཏགས་ཤག་འདུག་དེ་ད་ཧང་སང་ཞིག་སྐྱེས་འགྲོ་ཐུབ། ཨེ་བོང་གོ་དེ་བཏགས་ཤག་འདུག་ཨ་མ་གོ་ཚ་པ་ཚིག་ཤག་ནང་དུས་ལ་ན་ཆུ་ཏི་ཡ་ད་དེ་ཐག་རིང་པོ་འདུག་ཆུ་ཁྱེར་ལ་ན། ཕ་ཆུ་གཅིག་ཕ་དེ་དེ་ཤག་འདི་ས་ས་ཙི་ཙི་ཡོད་འདུག་ཅག་གཞིས་ཆགས་ཙི་ཙི་ཞིག་དང་ཡོད་ཤེ་ན་ཚོ་ད། གཏོང་ད་དང་འགྲོ་གང་པོ་ཁྲུས་འདུག་ད། འོ་ཁ་ཅིག་བོང་འདྲེ་པོ་ཁྲུས་འདུག་ཡོད་ཤེ་ན་ཚོ་རེད་ཙི་ཙི། ད་ད་པོ་ཁྲུས་ཚ་ཤ་ས་འོག་ཏུ་པོ་འདྲེ་ཁྲུས་འདུག་ཙི་ཙི་ཡོད་འདུག་ཅག་ཨོ་དེ་ཤ་སྤུ་གུ་ལས་དུས་ས་རེད་དེ། ད་ད་རེས་ཁོང་ཚོ་སར་པ་རའི་སི་ད་གིན་ང་བརྙན་ཐུང་འཛམ་བྱས་མེད་ཨ། ང་བརྙན་ཐུང་འཛམ་བྱས་མེད་དེ་རི་ཨེག་ཤན་ལྟ་འོ་བསམ་ས། ཨ་ནི་དེ། སྲུ་མོ་དང་ཨ་ཁུ་དང་ཨ་ནེ་དང་ཨ་ཞང་དང་ཁོང་ཚོ་གི་ཁྱོད་རང་རི་ཨེག་ཤན། ཡེ་ཤེས་ག་ཚོད་རི་ཨེག་ཤན། དེ་बाढ़ आ गया, हवा ले गया। ད་ངས་ཁྱི་ཡང་སོ་བྱེད་ཀྱི་དང་གོ་ཉན། ཨ་ཡ་བརྙན་ཐུང་འཛམ་བྱས་མེད་བ་ཁོང་ཚོ་གི་རི་ཨེག་ཤན་ལྟ་འོ་བསམ་ས་པོ་དེ། ད་ག་འདྲ་འདུག་ག་ཡི་འདུག་ད་དེ་ལ་བཟོས་རེད་ད། ད་ཁྱོད་ཚོ་ཆར་པ། ད་ཁྱོད་ཚོ་ཆར་པ་སྦང་དགོས་མེད་རེད། ཆར་པ། དེ་ད་ཡེ་ཤེས་རི་ཨེག་ཤན་ལྟ་རེད་ད། ད་ཉང་སི་ཡེ་ཤེས་རླུང་པོ་ཁྱེར་སི་ལོ། ནང་རླུང་པོ་ཁྱེར་སི་ལོ། ཨ་ཆེ་ད་རེད་ཡེ་ཤེས་ཉང་སི་ད་ང་ཚོ་རླུང་པོ་ཁྱེར་སི་ན། ད་ང་ཚོས་ར་ཚ་ཞོགས་ཀས་འཛམ་མ་བྱས་བྱས་སྤུ་གུ་དེ་རི་ཨེག་ཤན་ལྟ་འོ་སོང་ད་ག་ཡི་འདུག་ཁྱོད་ཚོ། ཚང་ག་ཡི་འདུག་ད་དེ། ད་ང་ཚོ་ཆར་པ་རྒྱག་ན་ར་ཐག་རིང་པོ་འགྲོ་གི་མེད་ར་དེ་ནི་མར་འགྲོ་ཡ་ར་ཁ་ཐུག་མ་ཟུར་ད་ཡེ་ཤེས། དེ་ནི་མར་ཁ་ཐུག་འགྲོ་ཡ་རེད། ད་ང་ཚོ་དེ་གྱང་པར་གཏོར་ས་ཡིན། ཨ་མ། ཁ་སང་གྱང་པར་ཆུ་ད། ཧ་ཡ་ཁོ་ར་ནི་ཡོད་དགའ་ཤ། ད་ཕ་རྒྱ་མ་དེ་ཀ་ཇུས་རེད་བསམ་ནས་ཇུས་ཏིས་ཅིག་སྤྲད་ཨ་ལུས། ཀུ་ལི་ལས་ཀ་ལས་ངས་ཆུ་ར་ཇུས་རེད་བསམ། हर बोतल जूस दिखने वाला बोतल जूस नहीं होता है। हर चाय दिखने वाला चाय नहीं होता है ला। ད་དེ་ཡོད་དགའ་ཤ་བྱམས་པ་ག་རེ་དགའ་ས་ད། ད་བརྙན་ཐུང་ད་རེས་ཁྱོད་ར་འཛམ་བྱས། བུ་དེ་འདྲའི་ང་ལ་བཀའ་བཀྱོན་བཏང་གི་འདུག་ད་ཁྱོད་ར་ལ་འདི་བྱེད་དང་ཁྱོད་ར་འདི་སྤྲད་ད་རེས་ཧ། Small budget ག་ལ་སི་བ་དང་། छोटा सा མེ་ཆུང་ཆུང་ཐབ་ཚ་བོ་ལ་འདི་སི། ག་རེ་དགའ་ཡོད་ལབ་ན་སུ་ཡིན་ན་དགའ་གི་རོ་ཡ། སོ་སོ་ག་ཅིག་ཏིས་ཅིག་འགྱུར་བ་བཏང་ན་ར། དགའ་གི་རོ་ཡ་སུ་ཡིན་ན། མེ་ཆུང་ཆུང་ཅིག་ཁ་ལག་ཚ་བོ་པར། ད་ང་ཚོ་དཔེ་རྫིག་པོ་དེ་འདྲ་ད་བཟོས་མེད་ར་འོ་དེ་ལས། ད་ཆུང་ཆུང་ཅིག་བྱས་ཨ་ནི་དགའ་ཡ་ད་དགའ་གི་རོ་ཡ། རི་ཨེག་ཤན་ག་སྤྲད་པ་ད་ལ་སོང་ངས་མེ་ཆུང་ཆུང་ཁ་ལག་ཚ་བོ་བཟོས་ཨེ་འདྲ་བྱས་རེད། ཡིན་ན་ད་ང་ཚོ་ད་འགྲིག་ཐག་ཆོད་འདུག་སྐྱིད་པོ་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་ལ་སྐྱིད་པ་མང་པོ་ཡོད་རེད། ང་ཚོ་རྒྱ་གར་ག་འདྲ་ཞེད་སྣང་ཚ་བོ་རེད་འདུག་བོད་པ་རེད། ང་ཚོ་ལ་སྐྱིད་པ་ཡོད་ད། ང་ག་དུས་ནས་ར་ཁང་པ་ཆེན་པོ་ཆབ་ཁང་རྫིག་པོ་ཨེ་འདྲ་ཁེ་བསམ་མ་སོང་ད། ཡིན་ནའི་ཏིས་ཅིག་ང་ཚོ་ཆབ་ཁང་དེ་སྒོ་ཡག་པོ་ཡོད་མ་ར། ཛར་ཡོང་བསམ་ཞེད་སྣང་འདུག་ཨོ། རླུང་པོ་མང་པོ་རྒྱག་ར་ནི་མིས་ཏི་རི་གིས་ཀྱག་ཀྱག་ཡོད་ཕྱིར་ག་དུས་ལི་ར། རི་རི་པ་དེ་མི་ལིག་ད། गिरेगा, गिरेगा, एक दिन जाएगा, ཨེ་འདྲ་ཀྱང་ལེ་འདུག་ར་ནི་འདི་ཞིག་འདུག་ར། ཤེ་མ་ན་ད་ཁོ་རྣམས་དུ་रूखी सूखी रोटी खा के ལེ་རེ། दो रोटी खाए। ཁོ་གི་བཙོང་རྣམས་དུ་བག་ལེབ་སྤྲད་ནས་ད་ཉི་མ་ང་ཚོ་ད་ཡོད་ས་ཚར་ད་ཉི་མ་གཅིག་འདི་ག་ལ་སི་ཊོ་རི་གཅིག་བཤད་ཡིན་ད་ཡ་ང་ཚོ་ཅིག་འདི་བརྙན་ཐུང་ལྟ་མཁན་གསར་པ་དེ་འདྲ་ཡ་ང་ཚོ་ཅིག་ཉིན་ཅིག་སེཌ་སི་ཊོ་རི་ལྟ་ཡི་འཕྲོ་ན། ཨ་ནི་བྱམས་པ་བརྙན་ཐུང་ཙམ་བྱ་ཡར་ད་རེས་ཁྱོད་རང་རང་སྟོན། ཐུགས་རྗེ་གནང་། ང་ཚོ་མུ་མཐུད་ལྟ་རོགས་གནང་། ང་ཚོ་གི་སྙིང་རྗེ་ད་དངོས་གནས་འགྲོ་ད་སྟོན་གོ་ར་ད་དངོས་གནས་ཡིན་འདི་བྱེད་གོ་ར་སྙིང་རྗེ་ཁྱོད་ཚོ་དངོས་གནས་རི་ཡལ་རེད་འདུག་ལབ་གོ་རེད། ཡིན་ན་ད་ང་ཚོ་གང་དྲག་དྲག་ཅིག་འདྲ་མི་འདྲ་བཟོ་བཀོད་མ་བཀོད་ནས་ཨེ་འདྲའི་ཕྱི་ནང་མེད་ཡང་སྟོན་གི་ཡོད། དགའ་བོ་གནང་གི་འདུག་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ར་ད་དེ་ཁྱོད་ཚོ་གི་རྒྱབ་སྐྱོར་ཡག་པོ་གནང་ན་ར་ཡུ་ཊུབ་ག་ཅིག་ད་མགྱོགས་པོ་མགྱོགས་པོ་སླེབས་ན་ད་ང་ཚོ་ཅིག་ཅིག་ཕར་ཚུར་བྱེད་ག་ཅིག་ཆུང་ཆུང་ཅིག་ད་སོ་སོ་གཅིག་པུ་མ་རེད་ད། འདི་རིགས་ད། ད་ལྟད་མོ་ལྟ་མཁན་ད་དགའ་རྟགས་སྤྲད་མཁན་ད་ཀོ་མེན་སྤྲད་མཁན་མ་མཆན་སྤྲད་མཁན་མང་པོ་བྱུང་ན་ཅིག་བཟོ་ཡ་ལ་སྐྱིད་པོ་འགྲོ་བྱེད་མོ་བས་གང་བྱུང་མང་བྱུང་བླུག་གི་འདུག་ཡ། དངོས་གནས་ངས་མཚམས་མཚམས་མ་བླུག་དེ་འདྲ་འཇོག་ཚོགས་འདུག་ལ་ར། ཚང་མ་བླུག་ཤེས་ཡོད་རེད། འདི་གཅིག་པུ་ལེན་མེད་བྱམས་པ། གལ་སྲིད་ང་ཚོ་ལ་ཡུ་ཊུབ་གི་པེ་ཤ་འདི་ད་ཡག་པོ་བརྙན་ཐུང་གཟིགས་མཁན་མང་པོ་རག་ན། འདི་ཡག་པོ་རག་ན་ར་ད་ང་ཚོ་སོ་སོ་གཅིག་པུ་མ་རག་བྱམས་པ། སོ་སོ་གཅིག་པུ་མིན་པ་བྱས་ད་ལྟ་ང་ཚོ་བརྙན་ཐུང་ལྟ་མཁན་དེ་ང་ཚོ་ལ་ག་འདྲ་ཕན་ཐོགས་ཀྱི་འདུག་ང་ཚོ་ཡི་ད་སེམས་ཅན་འགྲོ་ད་སོ་སོ་ཨོ་ཀཏ་པ་ཡོད་ད་ང་ཚོ་གཅིག་སོ་སོ་ཨོ་ཀཏ་ལེ་དོ་ད་རྒྱ་གར་जितना चादर है उतना पाँव फैलाओ ལེ་ད། ད་ང་རང་ཚོ་པབ་ཚོད་ཀྱི་ཨ་ནི་དེ་ཅིག་ཁ་ལོར་ཁྱི་ལ་ཁ་ལག་སྤྲད་འགྲོ་ད་དེ་འདྲ་སྔོན་མ་ཡིན་ན་ངས་ལས་ཀྱི་ཡོད་ཨ། ཨ་ནི་ད་ལྟ་ཡིན་ན་ལས་ཀྱི་ཡོད་ཡང་ཁ་ཤས་ཀྱིས་སྔོན་མ་ལབ་སོང་ད་ད་ལྟ་མོ་དྲན་པ་བརྗེད་ཟེར་ང་དྲན་པ་བརྗེད་མ་སོང་། འོ་དེ་ལས་ཁོ་དང་ང་རྟག་པར་སྐད་ཆ་བཤད་ཀྱི་ཡོད་ར། ཡིན་ན་ད་ང་ཚོ་ད་ལྟ་ང་རང་ཚོ་ད་ལྟ་སྤྲད་དགོས་བསམ་གྱི་འདུག་ར། ཡིན་ན་ད་ལྟ་ང་རང་ཚོ་དེ་ཞིག་མ་ཚར་ཚར་མ་ཚར་ལྷག་དེ་ཤི་ར། ད་དེ་འདྲ་རྐྱང་མ་ལབ་བྱས་ཨ་ནི་ང་ཚོ། མུ་མཐུད་ནས་གཟིགས་རོགས་གནང་། ཟས་དཔེ་ཡག་པོ་གཟིགས་འདུག་དགའ་རྟགས་བྲིས་འདུག་དེ་འདྲ་གྲས་རྒྱག་རེད་ང་ཚོ། ད་ངེད་ཀྱིས་གལ་སྲིད་ནོར་སྐྱོར་དེ་འདྲ་ལབ་ཡོད་ན། དགོངས་འགལ་མེད་པ་ཞུ་ལབ་ཀྱི་མེད་ར། དགོངས་དག་ལབ་ཡིན་པ། ང་རང་འོ་དེ་ནང་འགྲོ་གི་འདུག་ར། ཨ་ནི་ཏིས་ཏིས་སྐད་ཆ་ཆེ་ཆུང་བ་ངས་བཤད་ཡོད་ར། ཨ་ནི་འདི་སྤྲད་ད་ཁྱོད་རང་ཕོ་གསར་དེ་གས་ལ། ག་རེ་སྤྲད་པ་འདི་རེད་སྤྲད་པ་ཕོ་གསར་འདི་འདྲ་སྤྲད་མེད། ཨེ་འདྲ་རེད་འདྲ་རེད། འདི་མོ་གསར་སྤྲད། ཕོ་གསར་འདི་སྤྲད་རེད་ཁྱོད་རང་སྤྲད་མ་ཤེས། ཕོ་གསར་འདི་སྤྲད་འདུག་ཕོ་གསར་འདི་སྤྲད་ཨ་སོང་ཡ། ཕོ་གསར་ལ་ངས་འདི་སྤྲད་ར་ན་བ་འགྲོ་གི་འདུག་འདི་མོ་གསར་ལ་བྱས། དེ་ང་ཚོ་ཨ་ཅག་དང་བུ་མོ་དང་ཨ་མ་དང་ཁོང་ཚོ་ལ་རེད་ད། འདི་བྱམས་པ་ང་ཅི་ད་ད་རེད་ལ་བྱམས་པ་སྟོན་ཡིན་ད། ཨ་ཅག་དང་ཨ་ནེ་དང་ཚོ་འདི་སྤྲད་རེད། འདི་ལ་ཕོ་གསར་སྤྲད། འདི་ཕོ་གསར་སྤྲད་ད་ད་རེད་བྱམས་པ་ལ་དགའ་རྟགས་ཡག་པོ་དང་འདྲ་ཡོད། ཡ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་སེམས་པ་གཏིང་ནས།